ཨོ་དེ་ནས་བྱས་ཙང་ད་གཙོ་ཆེ་ཤོས་ག་རེ་ཟེར་ན་ད་ང་ཚོའི་གྲྭ་ཚང་ངོས་ནས་ཕ་གི་མི་ནི་སོ་ཊ་ལ་ད་སྤྱི་བཏང་ཆོས་ཚོགས་འདུག་ད་དངོས་སུ་དགེ་བཤེས་ཕ་གི་གཏན་འཇགས་ཞུ་བ་དེ་ད་ན་ནིང་ནས་ཀྱི་འགོ་བཙུགས་པ་རེད། དེ་ཉིད་ནས་སྤྱི་བཏང་ཕྱག་མཛོད་རྣམ་པ་ཚོ་གི་འདུག་གོ་སྒྲིག་བྱས་ཡོད་རེད། དེ་ཡང་དགེ་བཤེས་ཕར་བཏང་ཡས་དང་དེ་ཚོ་ད་མ་འགྲིག་པ་བྱས་འདུག་ལྷག་བསྡད་ཡོད་རེད། ད་ང་ཚོའི་གཙོ་ཆེ་ཤོས་ཕ་གི་ད་ཆོས་ཚོགས་བཙུགས་པའི་དམིགས་ཡུལ་གཙོ་བོ་རང་ད་ག་རང་དངོས་གནས་དྲང་གནས་དུས་རྒྱུན་དུ་ནས་གོང་ས་སྐྱབས་མགོན་ཆེན་པོས་དེ་ནས་ང་རང་ཚོ་ད་ཕྱི་རྒྱལ་ཁག་ལ་དེ་ནུབ་ཕྱོགས་ཁག་ལ་དེ་ནས་བོད་མི་མང་པོ་ཅིག་ཕར་ཕེབས་བསྡད་ཡོད་རེད། ཨ་ནི་ད་བོད་མི་གནས་སྡོད་བྱེད་ས་དེ་ནི་མང་ས་མང་ས་ལ་དངོས་གནས་དྲང་གནས་ཀྱི་སོ་སོ་གི་ཆོས་དང་རིག་གཞུང་ག་རེ་ཟེར་དགོས་རེད། དངོས་གནས་དྲང་གནས་ཀྱི་ད་དེ་རྒྱ་གར་ལ་ཡོད་པ་ནང་བཞིན་དེ་འདྲའི་གི་དངོས་གནས་དྲང་གནས་ཀྱི་དེ་འདྲའི་བྱེད་ཡས་ཀྱི་དུས་ཚོད་དང་དངོས་གནས་དྲང་གནས་ཀྱི་ད་ཁོར་ཡུག་ཁོ་རང་ཡོད་མ་རེད། མེད་པ་ཡིན་དུས་ད་བོད་མི་བཅའ་སྡོད་བྱེད་ས་གི་གང་མང་ས་དེ་ལ་དངོས་གནས་དྲང་གནས་ཀྱི་དེ་ནི་ག་རེ་ཟེར་དགོས་རེད། ད་ཆོས་དང་རིག་གཞུང་མི་ཉམས་པ་ཅིག་དང་ད་རྒན་གཞོན་སུ་ལ་ཡིན་ན་ཡང་སོ་སོ་དངོས་གནས་དྲང་གནས་ཀྱི་ད་ཆོས་དང་རིག་གཞུང་འདི་ག་རེ་ཟེར་དགོས་རེད། ད་ངོ་སྤྲོད་བྱེད་ཐུབ་པ་བྱུང་བ་ཡིན་ན་དེ་ད་ཞེ་པོ་ཅིག་དེ་ནི་གནད་འགག་འདུག་འདུག་བཀའ་ཕེབས་ཡོད་རེད། ད་འདི་བྱས་ལས་འགན་དེ་དེ་ནི་གྲྭ་ཚང་སོ་སོ་དང་དེ་ནི་དངོས་གནས་དྲང་གནས་ཀྱི་བླ་སྤྲུལ་དགེ་བཤེས་རྣམ་པ་ལ་དེ་ཡོད་པ་ཡིན་དུས་ད་གྲྭ་ཚང་ངོས་ནས་ད་ག་རང་རྒྱལ་བ་རིན་པོ་ཆེ་གི་དེ་ནི་བཀའ་སློབ་དགོངས་གཞི་གང་ཡོད་པ་དེ་འདུག་བྱས་བྱས་ཆོས་ཚོགས་བཙུགས་གནང་བ་རེད། ཡིན་ཙང་ད་ད་ལྟ་དགེ་བཤེས་ལགས་ཕ་གིར་བཞུགས་ནས་ཁ་སང་ནས་ཅན་འདུག་བཀའ་མོལ་བྱུང་སོང་། བྱས་ཙང་དགེ་བཤེས་ལགས་ཀྱིས་འདུག་ལམ་རིམ་དུ་ཁྲིད་ཅིང་ལོ་2ཀྱི་ད་དུས་ཡུན་འདི་འདྲའི་ཅིག་བྱས་དེ་ནི་སློབ་ཕྲུག་ད་དངོས་གནས་དྲང་གནས་ཀྱི་དོན་གཉེར་བྱེད་མཁན་འདི་འདྲའི་20རྩ་གྲངས་ཅིག་ཡོད། ད་འདི་འདུག་ང་ལ་ཁ་སང་དང་པོ་འདུག་མ་འདུག་ང་ལ་འགྲེལ་བཤད་རྒྱག་ཡོང་དུས་དངོས་གནས་ཧ་ལས་པ་གི་ང་དགའ་པོ་བྱུང་སོང་། བྱས་ཙང་ད་རྒྱལ་བ་རིན་པོ་ཆེའི་དགོངས་བཞེད་ཅིག་ང་ཚོ་སྒྲུབ་ཐུབ་པ་ཅིག་དང་རྒྱལ་བ་རིན་པོ་ཆེ་གིས་ད་དུས་རྒྱུན་དུ་ནས་དངོས་གནས་དྲང་གནས་ཀྱི་བོད་ཀྱི་ཆོས་དང་རིག་གཞུང་ཟེར་དེ་ང་རང་ཚོ་བོད་མི་ས་ཡ་དྲུག་གཅིག་པོ་གི་ད་ཉམས་ལེན་བྱེད་ཅིག་རེད་བ། ཨ་ནི་སློབ་སྦྱོང་བྱེད་འདི་ཙམ་མ་ཡིན་པ་དངོས་གནས་དྲང་གནས་ཀྱི་བོད་ཀྱི་ཆོས་དང་རིག་གཞུང་འདི་ད་རྒྱལ་བ་རིན་པོ་ཆེ་དངོས་གནས་བཙན་བྱོལ་ལ་ཕེབས་ཅིག་དངོས་གནས་ནུབ་ཕྱོགས་རྒྱལ་ཁབ་ཀྱི་ད་ཚན་རིག་མཁས་པ་ཅིག་རེད། དེ་ནས་སྒྱུ་རྩལ་བ་རེད། ཚོང་པ་རེད། ད་གང་ལྟར་དངོས་གནས་དྲང་གནས་ཀྱི་ད་ཨ་ནི་ག་རེ་ཟེར་དགོས་རེད། ད་དཔོན་པོ་རེད། ད་ཚང་མ་དང་དངོས་གནས་དྲང་གནས་ཀྱི་ད་ཕ་མང་པོ་བྱེད་འབྲེལ་ནང་བཀའ་མོལ་བྱུང་ཡོད་དེ་དངོས་གནས་བོད་ཀྱི་ཆོས་དང་རིག་གཞུང་འདི་གིས་འཛམ་བུ་གླིང་འགྲོ་བ་སྤྱི་ལ་དངོས་གནས་ཕན་ཐོགས་སྒྲུབ་ཐུབ་ཡོད་པ་ཅིག་དེ་འདྲའི་གི་ཤེས་བྱ་ཡོན་ཏན་རྩ་ཆེན་པོ་ཅིག་དང་ནུས་པ་ཡོད་མཁན་ཅིག་ཡོད་རེད། འོ་འདི་ཡིན་ཙང་ད་འདི་གིས་ཕན་ཐོགས་སྒྲུབ་དགོས་ཀྱི་ཡོད་རེད། དེ་ཙང་ཕན་ཐོགས་དེ་འདྲའི་སྒྲུབ་པ་ལ་ད་དངོས་གནས་དགེ་འདུན་པ་དང་བཙུན་མ་གཅིག་པོ་གིས་ད་ང་རང་ཚོ་འདི་ག་རེ་ཟེར་དགོས་རེད། ད་འདི་ཡོང་ཐུབ་ཀྱི་ཡོད་མ་རེད། ཡིན་ཙང་ག་ད་ནི་དངོས་གནས་དྲང་གནས་ཀྱི་ང་རང་ཚོ་བོད་མི་སྐྱ་སེར་ཕོ་མོ་སུ་ཡིན་ན་དངོས་གནས་དྲང་གནས་ཀྱི་ཆོས་དང་རིག་གཞུང་ད་དད་པ་བྱེད་པ་ཙམ་མ་ཡིན་པར་སྔོན་ཆད་ཡིན་ན་ད་ང་རང་ཚོ་ལོ་སྟོང་ཕྲག་སྔོན་ནས་ག་རེ་ཟེར་དགོས་རེད། ད་ལུང་པ་ཁོ་རང་དངོས་གནས་དྲང་གནས་ཀྱི་ད་ཆོས་དང་རིག་གཞུང་གི་དངོས་གནས་དད་པ་བྱེད་ཅིང་དཔེ་དངོས་གནས་ཧ་ལས་པའི་གི་ད་ཞི་བདེ་དང་དེ་འདྲའི་ཅིག་རེད་དེ་ཡོད་རེད་དེ། མང་ཆེ་བ་ཅིག་གི་ངོས་ནས་དངོས་གནས་དྲང་གནས་ཀྱི་བསམ་བློ་བཏང་བ་ཡིན་ན་ང་རང་ཚོ་ནང་པ་སངས་རྒྱས་པའི་ཆོས་དེ་ལ་དངོས་གནས་དད་པ་དང་རྩེ་གཅིག་ཏུ་ཡོད་རེད་དེ། ཡོད་པ་ནང་བཞིན་གྱི་དེ་ལ་སློབ་སྦྱོང་བྱས་ཀྱང་སོ་སོའི་དངོས་གནས་དེ་འདྲའི་བྱེད་ཡོད་རེད་པས་ཟེར་ན། འདི་ཡང་དངོས་གནས་རྩད་གཅོད་ཞིབ་ཚགས་པོ་བྱས་པ་ན་ཡང་དཔེ་དཀོན་པོ་ཞིག་རེད་དེ། ཡིན་ཙང་ད་རྒྱལ་བ་རིན་པོ་ཆེ་དངོས་གནས་དྲང་གནས་ཀྱི་ད་ང་རང་ཚོ་བོད་མི་སྐྱ་སེར་ཕོ་མོ་ཁྱད་མེད་སུ་ཡིན་ན་ད་གང་ལྟར་ཆོས་དང་ང་རང་ཚོ་གི་རྩ་ཆེན་པོའི་ཆོས་དང་རིག་གཞུང་དེ་དངོས་གནས་དྲང་གནས་ཀྱི་སློབ་སྦྱོང་བྱས་བྱས་དེ་ནི་ག་ལ་གང་འཚམ་ཤེས་པའི་ཐོག་ནས་དངོས་གནས་དེ་ནི་སོ་སོ་ཡིན་ན་ཚེ་འདི་དང་ཕྱི་མ་ལ་ཕན་ཐོགས་ཡོད་པ་གཅིག་དང་། དེ་ནི་འདིའི་ཐོག་ནས་དངོས་གནས་འཛམ་བུ་གླིང་སྤྱི་ལ་ཡིན་ན་ད་ག་རེ་ཟེར་ཆོས་ལུགས་དང་མ་འབྲེལ་བ་ད་དེ་འདྲའི་ཐོག་ནས་དེ་ནི་ཕར་དངོས་གནས་དྲང་གནས་ཀྱི་ཁོ་ཚོ་ལ་འགྲེལ་བཤད་བྱེད་རྒྱབ་དེ་འདྲ་བྱས་པ་ཡིན་ན་ཕན་ཐོགས་ངེས་ཅན་ཡོང་ཡས་ཀྱི་ཡོད་པ་ད། རྒྱལ་བ་རིན་པོ་ཆེ་སྔ་མ་ནས་དགོངས་བཞེད་ལ་ད་དུ་ཐུགས་དགོངས་ལ་གཟིགས་ཚར་བ་ཅིག་རེད། ད་ད་ལྟའི་གནས་སྐབས་སུ་དངོས་གནས་དྲང་གནས་ཀྱི་འདི་ཁ་ཡོད་ལག་ཡོད་ཀྱི་དངོས་གནས་ཕན་ཐོགས་ཡོང་ཡ་ཡོང་གི་ཡོད་རེད། ཧ་ལས་པ་གི་ད་དངོས་གནས་ག་ས་ནུབ་ཕྱོགས་རྒྱལ་ཁབ་ནས་ད་མི་འབུམ་ཕྲག་མང་པོ་གིས་ད་དོ་སྣང་བྱས་ཀྱི་འདི་བྱེད་ཀྱི་ཡོད་རེད། ཡིན་ཙང་ད་ང་རང་ཚོ་དངོས་གནས་ཕ་གིར་ད་ལྟ་ཕྱི་རྒྱལ་ཁག་ལ་ཡོད་མཁན་ང་ཚོ་བོད་རིགས་དེ་གྱད་དེ་དངོས་གནས་ད་གཞོན་སྐྱེས་ལོ་གཞོན་པ་ཚོ་ཡིན་ན་དངོས་གནས་དྲང་གནས་ཀྱི་ད་དེང་དུས་ཀྱི་ཤེས་ཡོན་ཡོད་པ། དེའི་སྒང་ལ་དེ་ནི་དངོས་གནས་དྲང་གནས་སོ་སོ་གི་རིག་གཞུང་སེམས་ཁམས་རིག་པ་ཅིག་དང་རྟེན་འབྱུང་གི་ལྟ་བའི་རྣམ་གཞག་དེ་ཡག་པོ་ཞིག་ཤེས་པ་ཡིན་ན། དེའི་ཐོག་ནས་དངོས་གནས་ཕ་གིའི་ནུབ་ཕྱོགས་རྒྱལ་ཁབ་ལ་ཡོད་པའི་དཔེར་ན་དེང་སང་དུ་སྐད་ཆ་བཤད་སྟངས་ནས་བྱས་པ་ཡིན་ན་ལོ་15ནས་30བར་དངོས་གནས་དྲང་གནས་སེམས་ཀྱི་དཀའ་ངལ་ཡོད་མཁན་ ཧ་ལས་པ་མང་པོ་ཅིག་ད་དེང་སང་ད་སྤྱི་ཚོགས་ནང་དེ་འདྲ་ཡོང་གི་ཡོད་རེད། ད་འདི་གསར་འགྱུར་ནང་ལ་མང་པོ་འདུག་ཤེས་ཀྱི་ཡོད། ད་འགྲེལ་བཤད་སྐྱོན་གྱི་འདུག་ཡིན་ཙང་ད་འདི་འདྲའི་ཐོག་ལ་དངོས་གནས་དྲང་གནས་དཀའ་ངལ་སེལ་ཡས་དེ་ག་རེ་བྱེད་དགོས་རེད། ད་ང་རང་ཚོ་དངོས་གནས་ལུས་ཀྱི་དཀའ་ངལ་དང་ད་དེ་འདྲས་ཡིན་ན་ད་ཕྱི་དཔལ་འབྱོར་གྱི་ཐོག་ནས་དཀའ་ངལ་སེལ་ཐུབ་ཡས་བྱུང་གི་ཡོད་རེད་དེ། ནང་སེམས་ཀྱི་དཀའ་ངལ་སེལ་ཡས་དེ་དངོས་གནས་དྲང་གནས་ཀྱི་ད་སེམས་ཀྱི་བསམ་བློ་བཏང་ནས་དེ་ནི་སེལ་དགོས་ཡས་ཡིན་པ་ཡིན་དུས་ང་ལ་ད་འདིའི་ཐོག་ལ་དངོས་གནས་དྲང་གནས་ང་རང་ཚོ་འདི་དཀའ་ངལ་སེལ་ཡས་ཀྱི་ཐབས་ཤེས་དེ་སྤྱིར་བཏང་ཆོས་ལུགས་གཞན་པ་ཚོ་ལ་ཡིན་ན་བྱམས་པ་དང་སྙིང་རྗེ་བཟོད་པའི་ཡོན་ཏན་དང་དེ་འདྲ་ཤེས་ཀྱི་ཡོད་རེད་དེ། ང་རང་ཚོ་དངོས་གནས་དུས་རྒྱུན་དུ་ནས་རྒྱལ་བ་རིན་པོ་ཆེ་གི་དཔལ་ནཱ་ལེནྡྲ་ནས་བརྒྱུད་པའི་ཆོས་ལུགས་དེ་དངོས་གནས་རིགས་པ་ཡང་དག་གི་ཐོག་ནས་རྒྱུ་མཚན་ལྡན་པའི་ཐོག་ནས་འགྲེལ་བཤད་རྒྱག་ཡ་ཡོད་བསྡད་པ་དེ་དངོས་གནས་དྲང་གནས་ཀྱི་ད་དེ་བོ་ཅིག་ཕན་ཐོགས་ཡོད་བསྡད་པ་གཅིག་དང་། དེ་འདྲ་བ་ཡིན་དུས་དེའི་ཐོག་ནས་དེ་ནི་སོ་སོ་རང་ཉིད་ཀྱི་སློབ་སྦྱོང་བྱས་དེ་བྱས་པ་ཡིན་ན་དངོས་གནས་ཁ་ཡོད་ལག་ཡོད་ཀྱི་རང་གཞན་གཉིས་ཀ་ལ་ཕན་ཐོགས་ཡོང་ཡས་གཅིག་དང་། དེ་ནི་བོད་ཀྱི་ཆོས་དང་རིག་གཞུང་ཟེར་ཡས་དེ་ཡང་དེ་ནི་དགེ་འདུན་པ་གཅིག་པོ་གིས་དེ་ནི་འཛིན་སྐྱོང་བྱེད་ཡས་དང་། ད་དེ་འདྲ་མ་ཡིན་པ་དངོས་གནས་ག་རེ་ཟེར་དགོས་རེད། ད་ཁྱིམ་པ་ཕོ་མོ་སུ་ཡིན་ན་ཡང་ད་མི་ཚང་ནང་ལ་རེད་བ། ཕ་མ་ཚོ་ཡིན་ན་དེ་འདྲའི་དོ་སྣང་བྱས་པ་ཡིན་ན། སོ་སོ་གིས་སློབ་སྦྱོང་བྱས། རྒྱུ་མཚན་ཤེས་ཀྱི་ཡོད་པའི་ཐོག་ནས་སློབ་སྦྱོང་བྱས། དེ་འདྲ་བྱས་ཡོང་དུས་ཡང་ཕྲུ་གུ་བུ་ཕྲུག་ཚོ་ལ་ཡིན་ན་དེ་ནས་མ་ཨོ་ད་དད་པ་བྱེད་དགོས་རེད། ད་ང་འདི་ང་ཚོའི་རིག་གཞུང་རེད། ག་རེ་ཟེར་དགོས་རེད། ད་ལམ་དང་ལུགས་སྲོལ་ཙམ་མ་ཡིན་པ་རྒྱུ་མཚན་གྱི་ཐོག་ནས་དེ་འགྲེལ་བཤད་རྒྱག་ཡོང་དུས་ཕྲུ་གུ་ཚོ་ཡིན་ན་དེ་ལ་དོ་སྣང་བྱེད་ཡོང་ཡ་རང་བཞིན་གྱིས་ཡོང་གི་ཡོད་ཙང་། བྱས་ཙང་རྒྱལ་བ་རིན་པོ་ཆེ་གིས་ད་འདི་བཀའ་གནང་ཡས་དེ་སངས་རྒྱས་ཀྱི་བསྟན་པ་འཛིན་ཟེར་ཡས་དེ་ང་རང་ཚོ་གྲྭ་པ་རབ་ཏུ་བྱུང་བ་གཅིག་པོ་མ་རེད། ཆོས་སྡེ་གཅིག་པོ་མ་རེད། ད་དཔེ་ང་རང་ཚོ་དངོས་གནས་དྲང་གནས་ཁྱིམ་ཚང་ནང་ལ་ད་གང་ལྟར་བསྟན་པ་འཛིན་མཁན་ཅིག་དགོས་ཀྱི་འདུག་འོ་འདི་གསུངས་པ་རེད། བྱས་ཙང་དེ་འདྲ་བྱུང་བ་ཡིན་ན་དེ་ནི་ལོ་བརྒྱ་ཕྲག་དང་བརྒྱ་ཕྲག་ནི་དངོས་གནས་དྲང་གནས་ཀྱི་བསྟན་པ་མི་ཉམས་པ་གནས་ཐུབ་ཡས་ཅིག་ཡོང་གི་རེད། དེ་འདྲའི་བཀའ་ཕེབས་ཡོད་རེད། ཡིན་ཙང་ད་ད་ལྟ་དེ་དེ་འདྲའི་ད་གཙོ་ཆེ་ཤོས་གང་ལྟར་དངོས་གནས་གཅིག་བྱས་ན་མི་ཁྱེད་རང་ཚོ་མི་དུས་རྒྱུན་དུ་ནས་དོ་སྣང་དང་དེ་འདྲའི་ཐུགས་སྣང་གནང་མཁན་དེ་འདྲ་ཡིན་གྱི་རེད། གལ་སྲིད་དེ་འདྲ་མ་ཡིན་པ་ད་གཞི་ནས་འདུག་ག་རེ་ཟེར་དགོས་རེད། ད་འདུག་སློབ་སྦྱོང་བྱེད་མཁན་ཅིག་ཡིན་པ་ཡིན་ན་དང་པོ་དངོས་གནས་ལྟ་ཡོང་དུས་ལ་ཁག་པོ་ཡོད་རེད་དེ། དངོས་གནས་དྲང་གནས་ཡོད། ད་གང་ལྟར་འདི་ཚང་མ་སོ་སོ་གི་སྐད་དང་ཡི་གེ་ཐོག་ལ་ཡོད་རེད། སྐད་ཡིག་གཞན་དག་གི་ཐོག་ནས་དེ་ནི་གཅིག་བྱེད་དགོས་མ་རེད། སོ་སོ་གི་སྐད་དང་ཡི་གེ་ཤེས་བསྡད་ཀྱི་ཡོད་རེད། ཡིན་ཙང་ང་དེ་ནི་ག་རེ་ཟེར་དགོས་རེད། ང་རང་ཚོ་དུས་རྒྱུན་དུ་ནས་ད་ནམ་རྒྱུན་བཤད་སྲོལ་ཡོད་རེད་བ། ག་རེ་ཟེར་དགོས་རེད། མཁས་པ་སློབ་པའི་མདུན་ན་འདུག་སློབ་སྦྱོང་བྱས་ཡོང་དུས་ང་ལ་དཀའ་ལས་ཡོད་རེད་ད། ཡིན་ན་བདེ་བ་འདོད་ལ་མཁས་མ་ཟེར། སྐྱིད་པོ་བྱས་སྣང་སྐྱིད་པོ་བྱས་ནས་དེ་ནི་དཔེ་མཁས་པ་ཆགས་ཡས་ཅིག་དང་དངོས་གནས་དྲང་གནས་ཀྱི་ཆོས་ཀྱི་ཉམས་ལེན་བྱེད་ཡས་ཅིག་ཡོང་ཡས་ཁག་པོ་རེད། དེ་ཡིན་ཙང་ཏོག་ཙམ་དངོས་གནས་གཅིག་བྱས་ན་དཀའ་ངལ་འཕྲད་སྲིད་པ་ཅིག་རེད། ཡིན་ན་ཡང་དངོས་གནས་དྲང་གནས་ཆོས་ཀྱི་ཡོན་ཏན་ང་རང་ཚོ་མི་གི་རྣམ་དཔྱོད་དེ་ལ་ཁྱད་ཆོས་ག་རེ་ཡོད་ཟེར་ན། སྒོམ་ན་སླ་བར་མ་གྱུར་པའི་དེ་ནི་དངོས་དེ་གང་ཡང་མ་མཆིས་སོ། སོ་སོས་གོམས་འདྲིས་བྱས་དེ་ལ་སློབ་སྦྱོང་བྱས་པ་ཡིན་ན་དེ་ནི་ག་ལེ་ག་ལེ་བྱས་ནས་མ་ཤེས་པ་ཅི་ཡང་ཡོད་མ་རེད། རྒྱལ་སྲས་ཞི་བ་ལྷ་གིས་དེ་འདྲ་གསུངས་ཡོད་རེད། ཡིན་ཙང་ཀ་དངོས་གནས་དྲང་གནས་ཀྱི་དེ་ནི་དེའི་ཐོག་ལ་ད་རྒན་གཞོན་བར་གསུམ་ཚང་མས་དངོས་གནས་ཐུགས་སྣང་གནང་དོ་སྣང་གནང་བ་དེ་ལ་ཧ་ལས་པ་གི་ང་དགའ་བོ་བྱུང་སོང་། དེ་ཏན་ཏན་རྒྱལ་བ་རིན་པོ་ཆེ་ལ་ད་གཅིག་བྱས་ན་ད་ལོ་འདི་ལོ་འདི་ནང་ལ་ཏན་ཏན་རྒྱལ་བ་རིན་པོ་ཆེ་སེ་ར་ལ་ཕེབས་ཀྱི་ཡོད་རེད། ཁ་སང་རང་ང་ཚོ་བྱེས་སྨད་གཉིས་ཀྱི་མཁན་པོ་རེད། ཕྱག་མཛོད་ཚང་མ་ཨ་ནི་ལ་དྭགས་ལ་འདུག་བཅར་ཏེ་ཕེབས་རོགས་བྱེད་འདུག་གསོལ་འདེབས་ཞུས་ཡོད་རེད། ཨ་ནི་འདི་ཕེབས་པ་ཡིན་ན་ཏན་ཏན་འདི་སྙན་སེང་དུ་འདུག་ད་ང་ཚོ་གྲྭ་ཚང་གི་ནམ་རྒྱུན་དུས་རྒྱུན་དུ་ནས་མཛད་རིམ་ཁག་དང་སྤྱི་ཚོགས་ལ་ག་རེ་བྱེད་ཀྱི་ཡོད་ཚང་མ་ཡར་སྙན་སེང་ཕུལ་གྱི་ཡོད་རེད། ད་ད་ལྟ་དེ་དངོས་གནས་དྲང་གནས་ཀྱི་ད་རྒྱལ་བ་རིན་པོ་ཆེའི་དགོངས་གཞི་བླ་ན་མེད་པ་ཅིག་རེད་བསྡད་ཡོད་རེད། ཡིན་ཙང་དེ་ཚོ་སྙན་སེང་ཞུ་ཡས་དང་དེ་ཚོ་ལ་རྩ་བ་ཉིད་ནས་ཐུགས་ཁྲལ་གནང་མ་དགོས། དེ་དགེ་བཤེས་ལགས་ཞུས་པ་ནང་བཞིན་ཏན་ཏན་ཡར་འདུག་ལས་བསྡོམས་ནང་ལ་ཡར་ཞུ་གི་ཡིན། ཞུ་ཡས་ཅིག་ཡིན། བྱས་ཙང་ཀ་དེ་འདྲ་ཡིན་དུས་ད་དེ་བཞིན་ཞུས་པ་ནང་བཞིན་རེད། དངོས་གནས་དྲང་གནས་ཀྱི་དགེ་བཤེས་ལགས་རེད། ད་ལྟ་དེ་ད་གང་ཁྲིད་གནང་ཡ་སློབ་ཚན་འདི་ཡང་ནི་གོང་ས་ལྔ་པ་ཆེན་པོས་མཛད་པའི་དེ་ལམ་རིམ་འཇམ་དཔལ་ཞལ་ལུང་ཡིན་གསུང་གི་འདུག་སྤྱིར་བཏང་འདི་སྤྱིར་བཏང་ལམ་རིམ་མང་པོ་ཡོད་པའི་ནང་ད་རྗེ་རིན་པོ་ཆེ་གི་ལམ་རིམ་ད་ཆེན་པོ་དང་འབྲིང་ཡིན་ན་ཏོག་ཙམ་འགོར་བ་མང་པོ་ཡོད་རེད། ད་ད་ལྟ་དེ་དངོས་གནས་བྱས་ན་ང་ཚོ་ད་ང་ཚོ་དཔེ་རིང་ལ་བརྩིས་པ་ཡིན་ན་ཞེ་དྲག་ཡོད་མ་རེད། ཕལ་ཆེར་50 60ཅིག་ཡོད་བསམ་སོང་། བྱས་ཙང་སྤྱིར་བཏང་བྱས་ན་གཞུང་ཉུང་བ་རོ་ཅིག་རེད། ཡིན་ནའང་ད་དགེ་བཤེས་ལགས་ཀྱིས་འདི་ཐོག་ནས་དངོས་གནས་ཞིབ་ཚགས་པོའི་ཐོག་ནས་འདུག་ད་དགེ་བཤེས་ལགས་ཁྲིད་མཁན་ངོས་ནས་དངོས་གནས་དྲང་གནས་སྣང་དག་ཡོད་མ་རེད། ལྷ་རམས་པ་དགེ་བཤེས་རེད། དེ་ནས་ག་རེ་ཟེར་དགོས་རེད། རིག་གནས་འགྲོ་སྟངས་རེད། དེང་དུས་ཀྱི་སྐད་ཡིག་རེད། ཚང་མ་ཡོད་བསྡད་མཁན་ཅིག་རེད། རྒན་ཁོ་རང་དངོས་གནས་དྲང་གནས་ཀྱི་ད་ཐུགས་སྣང་ལ་དེ་འདྲ་ཡོད་རེད། དེ་འདྲའི་སློབ་ཚན་ཁྲིད་ཡས་ཐོག་ལ་དངོས་གནས་དྲང་གནས་ཀྱི་རྩ་བ་ཉིད་ནས་དེ་ནི་སྣང་དག་ཡོད་མ་རེད་དྲན་གྱི་འདུག་ད་དེ་འདྲས་བྱས་པ་ཡིན་ན་དེ་ནི་དངོས་གནས་དྲང་གནས་ཀྱི་ཁྱེད་རང་ཚོའི་ངོས་ནས་དངོས་གནས་དྲང་གནས་དེ་ད་སློབ་ཚན་བཙུགས་པ་ནང་བཞིན་གྱི་དངོས་གནས་དྲང་གནས་གཅིག་ཡག་པོ་བྱུང་བ་ཡིན་ན་མིག་དཔེ་ལྟ་ས་གཅིག་དང་། ཨོ་མ་འོངས་པ་ལ་ད་ང་ཚོ་ཡིན་ན་དེ་འདྲས་བྱེད་དགོས་འདུག་ད་བསམ་པ་ཅིག་ཨོ་དེ་འདྲས་ཅིག་ཏན་ཏན་ཡོང་གི་རེད་བསམ་གྱི་འདུག་འདིའི་ཐོག་ལ་དངོས་གནས་དྲང་གནས་སྤྱི་བཏང་མེད་ཕ་གིར་བཞུགས་བྱས་དངོས་གནས་ག་རེ་ཟེར་དགོས་རེད། ད་སོ་སོ་གི་ཡང་མི་ཉིན་རེའི་ལས་ཀ་ཕྱག་ལས་ཕེབས་དགོས་ཡ་དང་དེ་འདྲའི་དངོས་གནས་དུས་ཚོད་དཀོན་པོ་ཡོད་རེད་དེ། ད་འདིའི་ཐོག་ལ་དངོས་གནས་དེང་སང་ད་ང་རང་ཚོ་ཡང་སྟབས་བདེ་ཅིག་ལ་དྲ་རྒྱ་དེ་དེ་འདྲའི་ཐོག་ལ་ཡང་དངོས་སུ་ཕེབས་མ་ཐུབ་པ་ཡིན་ན་དྲ་རྒྱ་ཐོག་ལ་འདུག་བྱས་པ་ཡིན་ན་དངོས་གནས་སྟབས་བདེ་པོ་དང་དེ་ཡོད་རེད། ཡིན་ཙང་འདིའི་ཐོག་ལ་དངོས་གནས་ཐུགས་སྣང་གནང་བྱས་མི་རིགས་ལ་ཕན་པ་ཅིག་དངོས་གནས་དྲང་གནས་ཀྱི་དེ་འདུག་གནང་རོགས་ཅིག་ཞུ་ཡས་ངས་འབོད་སྐུལ་ཞུ་གི་ཡོད། བྱས་ཙང་དེ་ནི་ད་ལྟ་ཅིག་དྲན་འདོད་བྱས་ཙང་ད་ཕྱི་རྒྱལ་ཚོ་དཔེར་ན་ངས་ཅིག་ཞུ་གི་ཡིན། བྱས་ཙང་ད་ནུབ་ཕྱོགས་རྒྱལ་ཁབ་ཀྱི་ཕྱི་རྒྱལ་མི་ཤེས་ཡོན་ཅན་དང་ཚོང་པ་རེད་དམ་སྒྱུ་རྩལ་བ་རེད་མང་པོ་ཅིག་གི་དངོས་གནས་ང་རང་ཚོའི་ཆོས་དང་རིག་གཞུང་དང་ད་ཆོས་ཁོ་ཚོའི་ཆོས་ཀྱི་ཐོག་ནས་གཟིགས་པ་མ་སེམས་ཁམས་རིག་པ་དང་ལྟ་གྲུབ་ལ་ཞེ་པོ་སྦྱང་བརྩོན་བྱེད་ཀྱི་ཡོད་རེད། རིགས་གཅིག་གིས་ད་ང་ཚོ་ད་དཔེར་ན་ཆོས་ཚོགས་ཁག་ཏུ་ལོ་5་དེ་འདྲའི་སྦྱོང་བརྡར་བྱས། ཨ་ནི་འདི་ནས་ལག་འཁྱེར་ལེན་བྱས་ཁོ་རང་ཚོ་དུས་དེང་དུས་ཀྱི་ཤེས་བྱ་ཡོན་ཏན་PhD་དང་ད་མི་འདྲ་མ་སི་ཊར་དང་དེ་འདྲ་མང་པོ་དངོས་གནས་དྲང་གནས་ལག་འཁྱེར་ཡོད་དེ་རེད། ཡོད་པའི་ཐོག་ནས་ད་འདི་འདྲའི་ནང་ཆོས་ཐོག་ལ་དེ་ནི་དཔེ་ག་རེ་ཟེར་དགོས་རེད་ད། ལོ་བཞི་ལྔ་དེ་འདྲའི་སྦྱངས། དེ་ནས་འདི་འདྲའི་སྤུས་དག་པོ་དང་ཞེ་པོ་ཅིག་དངོས་གནས་དེ་འདྲའི་ཡོད་མ་རེད་དེ། ད་འདི་འདྲའི་སྦྱངས་ཡོང་དུས་དེ་ནི་ཁོ་རང་ཚོ་མཐོ་རིམ་སློབ་གྲྭ་ཁག་ལ་དངོས་གནས་དྲང་གནས་ཀྱི་དེ་ནི་ད་མི་དེ་འདྲའི་ཕར་འགྲེལ་བཤད་རྒྱབ་བྱས་དེ་དངོས་གནས་ཁོ་རང་ཚོ་གི་འདི་འདྲའི་བྱས་ཡོང་དུས་དེ་ནི་དཔེ་ང་རང་ཚོའི་ཆོས་དང་རིག་གཞུང་དེ་དངོས་གནས་བྱས་ན་ང་རང་ཚོ་བོད་པ་ཅིག་ཡིན་པའི་ཆ་ནས་བོད་པའི་ཤེས་ཡོན་ཅན་དེང་དུས་ཀྱི་ད་གཞོན་སྐྱེས་དེ་གས་དངོས་གནས་དྲང་གནས་འགྲེལ་བཤད་རྒྱབ་ཐུབ་པ་ཅིག་དང་མི་ལ་ཕར་དུ་བྱེད་ཐུབ་པ་ཞིག་དགོས་རེད་བ། དངོས་གནས་བྱས་ན། བྱས་ཙང་ད་ཁོ་ཚོའི་ངོས་ནས་དེ་འདྲས་བྱེད་ཀྱི་ཡོད་རེད། ད་ངས་དཔེ་ཅིག་ཞུ་གི་ཡིན། ད་དེང་སང་ཚོང་པ་དེ་ཚོ་ཡིན་ན་ཁོ་རང་ཚོ་སེམས་ཀྱི་དཀའ་ངལ་དང་དེ་ཚོ་སེལ་ཡའི་དོན་དག་ལ་ད་ང་ཚོ་ག་རེ་ཟེར་དགོས་རེད། ད་དྲན་པ་ཉེར་བཞག་དང་དེ་ནས་ཡང་སེམས་ཁམས་རིག་པའི་ཐོག་ནས་འགྲེལ་བཤད་རྒྱག་ཡ་དང་དེ་མང་པོ་བྱེད་ཡོད་རེད་བ། དེ་ཚོ་ང་ཚོ་དཔེར་ན་སྤུ་གུ་དེ་ཚོ་རྩེད་མོ་རྩེ་ཡའི་གེམ་བཟོས་པ་ནང་བཞིན་ཨེབ་བཟོས་བྱས་ད་དེང་སང་ཚོང་པ་དེ་ཚོ་བེད་སྤྱོད་ཞེ་པོ་བཏང་འདུག་ད་དེ་ཡོངས་གྲགས་རེད་དོ། དེ་ཁྱེད་རང་ཚོ་ཏན་ཏན་མཁྱེན་ཡོད་རེད་དྲན་གྱི་འདུག་ཨེབ་དེ་འདྲ་དངོས་གནས་དྲང་གནས་སྟོང་ཕྲག་སྟོང་ཕྲག་མང་པོ་དེ་འདྲ་བཟོས་བྱས་ད་མི་བཀྲམ་བྱས་དེ་བྱས་དེ་ཡང་ད་མི་སོ་སོ་གི་དེ་ཕབ་ལེན་བྱས་བྱས་ཉན་ཡོང་དུས་ང་ཁོ་རང་ཚོ་ཕན་ཐོགས་ཏན་ཏན་ངེས་ཅན་ཡོང་གི་ཡོད་རེད། བྱས་ཙང་དེ་འདྲའི་ཡན་ཆད་བྱེད་ཀྱི་ཡོད་རེད། ད་གང་ལྟར་རྒྱལ་བ་རིན་པོ་ཆེ་གིས་ང་རང་ཚོ་འདི་བ་ད་སྔོན་མ་ལོ་10་15་སྔོན་ལ་རེད། ཡིན་ཙང་འདི་སྦེལ་ཀོབ་རེད། མོན་གྷོ་རེད། ད་སློབ་གྲྭ་ཁག་ལ་ཡིན་ན་ཁྱེད་རང་ཚོ་དངོས་གནས་དྲང་གནས་བོད་ཀྱི་ཆོས་དང་རིག་གཞུང་ཡག་པོ་སྦྱང་ཤོག་ཨ། དེ་ནི་དེང་དུས་ཀྱི་ཤེས་ཡོན་ཡོད་པའི་ཐོག་ནས་དེ་གཤོག་པ་གཉིས་ལྡན་གྱི་ཐོག་ནས་མ་འོངས་པ་ལ་དེ་ནི་མཐོ་རིམ་སློབ་གྲྭ་དེ་བ་ལ་ཁྱེད་རང་ཚོ་དངོས་གནས་པྲོ་ཕེ་སར་བྱས་བྱས་མི་ཚེ་སྐྱིད་པོ་ཅན་སྐྱེལ་ཆོག་གི་རེད། ད་འདི་བཀའ་ཡང་ཡང་ཕེབས་ཡོད་རེད། དེ་དང་འདི་ཚོ་གནད་འགག་འདི་རེད་དོ། ད་ལྟ་དེང་དུས་ཀྱི་ཤེས་ཡོན་ཡོད་པ་ཅིག་བྱས་འདི་སྒང་ལ་སོ་སོ་གི་ད་དངོས་གནས་འཛམ་བུ་གླིང་སྤྱི་ལ་ཕན་ཐོགས་འགྲོ་བ་མི་ལ་ཕན་ཐོགས་སྒྲུབ་ཐུབ་ཡས་ཀྱི་སེམས་ཁམས་རིག་པ་དང་རྟེན་འབྱུང་གི་ལྟ་བ་དེ་ཡག་པོ་ཅིག་ཤེས་པ་ཡིན་ན་ད་འདིའི་ཐོག་ནས་དངོས་གནས་དྲང་གནས་ཀྱི་ཁ་ཡོད་ལག་ཡོད་ཀྱི་ཕན་ཐོགས་ཡོང་གི་ཡོད་རེད། བྱས་ཙང་ད་དེ་འདི་ནང་ལ་ཕེབས་མཁན་ནང་ལ་གཞོན་སྐྱེས་ཤེས་ཡོན་ཅན་མང་པོ་ཡོད་རེད། རྒན་པ་ཚོ་ཡིན་ན་ཡང་དངོས་གནས་དྲང་གནས་ཀྱི་སོ་སོ་གི་མི་ཚེ་དེ་ལ་ད་ང་རང་ཚོ་ཐེག་པ་ཆེན་པོ་སྔགས་དང་བཅས་པའི་དེ་འདྲའི་གི་ཉམས་ལེན་བྱེད་ཡས་ཡོད་མཁན་གྱི་དེ་ནི་ཆོས་ལུགས་ཅིག་དང་རིག་གཞུང་ཅིག་ཡོད་རེད། འདི་སོ་སོ་ཡིན་ན་དངོས་གནས་དྲང་གནས་གང་ཐུབ་ཐུབ་ཀྱི་དེ་ནི་ཉམས་ལེན་གནང་བ་ཡིན་ན་དེ་ནི་སྐྱེ་བ་འདི་དང་ཕྱི་མ་ཕན་ཆད་ནས་དངོས་གནས་དྲང་གནས་ཀྱི་དེ་ནི་དོན་དང་ལྡན་པ་བྱུང་ཡས་ཅིག་ཡོད་རེད། འདི་ཙང་ངས་ཚང་མའི་ཐོག་ལ་དངོས་གནས་དེ་ལྟ་དེ་བཞིན་ཞུས་པ་ནང་བཞིན་གང་ལྟར་སློབ་སྦྱོང་བྱེད་ཡས་ཟེར་དེ་ལ་ང་ཚོ་ད་མི་ཚེ་གཅིག་ནང་ལ་དངོས་གནས་སང་ཉིན་ཤི་ཡས་ཡིན་ན་གང་ལྟར་རིག་པ་ནང་པར་ཤི་ཡང་བསླབ། ས་སྐྱ་པཎྜི་ཏས་གསུངས་པ་ནང་བཞིན་གང་ལྟར་སང་ཉིན་ཤི་མཁན་ཞིག་ཡིན་ན་གང་ལྟར་དེ་རིང་སློབ་སྦྱོང་བྱེད་དགོས་རེད་གསུངས་ཡོད་རེད། བྱས་ཙང་ལ་འདི་ག་རེ་ཟེར་ཚེ་འདི་ལ་ཁྱད་པར་མ་ཆགས་པ་ན་སྐྱེ་བ་ཕྱི་མ་དངོས་གནས་དྲང་གནས་ཀྱི་འདི་བག་ཆགས་བཞག་ཅིང་ཕྱི་མ་ཕན་ཆད་ལ་ང་རང་ཚོ་སྐྱེ་བ་སྔ་ཕྱི་ཁས་ལེན་མཁན་ཅིག་རེད་དེ་ཡོད་རེད། ཡིན་ཙང་ཕྱི་མ་ཕན་ཆད་ལ་དངོས་གནས་དྲང་གནས་ཀྱི་ཚེ་འདི་ལ་ཁྱད་པར་བྱས་ཙང་སོ་སོའི་དངུལ་འདྲ་བོ་ཅིག་ཡོད་པ་ཡིན་ན་ཁ་ཐུག་ཁ་ཐུག་བེད་སྤྱོད་བཏང་མ་ཐུབ་ན་ཡང་དེ་ནི་དེ་ཕར་བཅོལ་བཞག་པ་ཡིན་ན་དེ་ནི་མ་འོངས་པ་ལ་བེད་སྤྱོད་བཏང་ཡ་ཡོད་རེད་བ། དེ་ནང་བཞིན་ད་དུ་གསུངས་ཡོད་རེད། ཡིན་ཙང་དེ་འདྲའི་ཐོག་ལ་དངོས་གནས་དྲང་གནས་ཚང་མ་གི་སེམས་ཤུགས་སྐྱེད་ཐུགས་ཁུར་གནང་བྱས་དེ་ནི་དུ་སྦྱང་བརྩོན་གནང་དུ་བྱས་པ་ཡིན་ན་ཏན་ཏན་གྲུབ་འབྲས་ཐོན་པ་ཅིག་དང་དེ་ནི་སོ་སོ་གི་བུ་ཕྲུག་ཚོ་ཡིན་ན་དངོས་གནས་དྲང་གནས་ཀྱི་དེ་ཚོ་ལ་མ་འོངས་པ་ལ་སོ་སོ་འགྲེལ་བཤད་རྒྱབ་བྱས་དངོས་གནས་རྒྱུ་མཚན་ཡོད་པའི་ཐོག་ནས་འགྲེལ་བཤད་རྒྱག་ཡོང་དུས་ཆོས་ལ་དད་པ་བྱེད་པ་དེ་རྒྱལ་བ་རིན་པོ་ཆེ་དུས་རྒྱུན་དུ་ནས་ང་ཚོ་དེང་སང་ད་དད་པ་ཙམ་རྨོངས་དད་ཙམ་མ་ཡིན་པ་དབང་པོ་རྣོན་པོའི་འགྲོ་སྟངས་དེ་བྱེད་དགོས་རེད། རེད་བ། ཆོས་བྱེད་དགོས་པ་དང་ཆོས་ཟེར་དེ་བྱེད་དགོས་ན་ཕན་ཐོགས་ག་རེ་ཡོད་པ་རྒྱུ་མཚན་མཐོང་བའི་ཐོག་ནས་དེ་ནི་འདུག་སེ་བྱས་པ་ཡིན་ན་དངོས་གནས་སྤུ་གུ་དེ་ཚོ་ཡིན་ན་ དེ་འདྲས་རེད་དེ། ད་དེང་སང་ང་ཕི་ནས་ཕར་ང་ཚོ་ནུབ་ཕྱོགས་རྒྱལ་ཁབ་ལ་ཡོད་པའི་དངོས་གནས་སྤུ་གུ་དེ་གས་དེ་ད་དེང་དུས་ཤེས་ཡོན་དེང་དུས་ཀྱི་སྤུ་གུ་མཉམ་དུ་འགྲོ་དགོས་དུས་སྒང་ལ་ཁོང་ཚོ་ལ་རྒྱུ་མཚན་ཡག་པོ་ཞིག་ར་འཕྲོད་ཡ་ཞིག་མ་བྱུང་བ་ཡིན་ན་དེ་ནི་ཆོས་ལ་དད་པ་བྱེད་ཡ་ཟེར་ཁག་པོ་ཆགས་རེད་བ། ཡིན་ཙང་དེ་འདྲས་རེད་དེ། ཨ་ནི་འདི་ཙམ་དུ་མ་ཟད་ད་གདན་ས་ཁག་ལ་ཡིན་ན་དེང་སང་ད་ང་རང་ཚོ་ག་རེ་ཟེར་རེད། ག་རེ་ཟེར་རེད། རབ་ཏུ་བྱུང་མཁན་དང་དེ་འདྲས་ཉུང་རུ་ཉུང་རུ་འགྲོ་གི་ཡོད་རེད། ཡིན་ཙང་ད་དེ་བཞིན་ཞུས་པ་ནང་བཞིན་གང་ལྟར་དངོས་གནས་དྲང་གནས་ཀྱི་ང་རང་ཚོ་གི་སངས་རྒྱས་བསྟན་པ་ཟེར་ཡས་དེ་ཁྱིམ་པ་ཕོ་མོ་རབ་བྱུང་སུ་ཡིན་ན་ད་འཛིན་སྐྱོང་བྱེད་ཐུབ་པ་བྱེད་དགོས་ཀྱི་རེད། ད་འདི་རྒྱལ་བ་རིན་པོ་ཆེ་གི་ལམ་སྟོན་རེད་དེ་ཡོད་རེད། དེ་ད་དེ་འདྲས་ཡིན་པ་དེ་ང་རང་ཚོ་དངོས་གནས་དྲང་གནས་ཀྱི་ད་རྒྱལ་བ་རིན་པོ་ཆེ་བཀའ་སློབ་ཕེབས་པ་དེ་ཡང་ནས་ཡང་དུ་ཕེབས་ཀྱི་ཡོད་རེད། ད་དེང་སང་ག་བ་ཡིན་ན་ཧི་མ་ལ་ཡའི་རི་རྒྱུད་ད་དེ་ཚོ་ཚང་མ་ལ་དངོས་གནས་དྲང་གནས་ཀྱི་ད་ལོ་རྒན་འཁོགས་ཅིག་ཡིན་ན་ཡང་སོ་སོ་གང་ཐུབ་ཐུབ་ཀྱི་ད་སློབ་སྦྱོང་བྱས་བྱས་དེ་ནས་ཉམས་ལེན་ཞིག་བྱས་ཤོག་ད་གཞོན་སྐྱེས་དེ་ཚོ་ཡིན་ན་ཨ་ཅང་ཅང་རེད་བ། དེ་ཀྱང་བྱེད་དགོས་ཡ་ཞིག་ད་ཕེབས་ནས་དངོས་གནས་དྲང་གནས་ལ་དྭགས་དང་དེ་ཚོ་ཁ་སང་ད་ང་ཉེ་ཆར་རང་ལ་དྭགས་འདུག་བཅར་འདུག་བྱས་ཡིན། བྱས་ཙང་ཧ་ལས་པ་རེད། ལ་དྭགས་ཀྱི་དེ་ལས་བྱེད་པ་ཡོད་རེད་བ། ད་ང་ཚོ་གཞོན་སྐྱེས་སློབ་གྲྭ་ཐོན་མཁན་དང་ལས་བྱེད་པ་མང་པོ་དངོས་གནས་དྲང་གནས་ཀྱི་ཧ་ལས་པའི་དོ་སྣང་ཆེན་པོ་ལས་བྱེད་ད་ཁོ་རང་ཚོ་དངོས་གནས་ཉམས་ལེན་བྱེད། ཆོས་སློབ་སྦྱོང་བྱེད་པ་ཙམ་དུ་མ་ཟད་ཉམས་ལེན་བྱེད། འདི་ལ་ཚན་རིག་བརྟག་དཔྱད་བྱས་རེད། ད་བརྟག་དཔྱད་བྱས་ཏེ་དངོས་གནས་དྲང་གནས་ཉམས་མྱོང་ཡག་པོ་འདུག་འདུག་གྲུབ་འབྲས་བཏོན་པ་རེད། ད་འདི་ཉེ་ཆར་རང་བདུན་ཕྲག་ཕལ་ཆེར་གསུམ་ཡས་འགྲོ་ཡོད་མ་རེད། དེ་འདྲས་ཡོད་རེད། ཡིན་ཙང་ང་ཚོ་ཚང་མ་གི་ཐོག་ལ་དངོས་གནས་གཅིག་པ་རེད་མ་གཏོགས་ཅིག་ལ་རབ་ཏུ་བྱུང་བ་ཟེར་ན་ད་དམིགས་བསལ་གྱི་ཏོག་ཙམ་སློབ་སྦྱོང་བྱེད་ཡས་ཀྱི་དུས་ཚོད་དེ་ཡག་ག་ཡོད་རེད། བྱས་ཙང་འདི་མ་གཏོགས་གཞན་སུ་ཡིན་ན་དངོས་གནས་དྲང་གནས་ཤེས་ཡས་ཅིག་དང་ག་རེ་ཟེར་དགོས་རེད། ད་མ་ཤེས་པ་རྩ་བ་ཉིད་ནས་ཡོད་མ་རེད། ཡིན་ཙང་འདི་ཐོག་ལ་ཐུགས་སྣང་གནང་བྱས་འདི་བྱས་པ་ཡིན་ན་ང་རང་ཚོ་ཆོས་དང་རིག་གཞུང་འདི་མི་ཉམས་རྒྱུན་འཛིན་ཡོང་ཡས་ཅིག་དང་དེ་འཛམ་བུ་གླིང་སྤྱི་ལ་ཞབས་འདེགས་ཞུ་ཡས་ཡོང་བ་ཅིག་བྱེད་དགོས་ཡས་དེ་ང་ཚོ་ཚང་མའི་འགན་རེད་འདོད། ད་རྒྱལ་བ་རིན་པོ་ཆེ་གི་བཀའ་ཡང་ནས་ཡང་དུ་ཕེབས་ཀྱི་ཡོད་རེད། འདི་ཐོག་ལ་ད་གྲྭ་ཚང་ཐོག་ནས་ད་དུང་ཡིན་ན་མཐུན་རྐྱེན་དེ་འདྲའི་ད་དགེ་བཤེས་ལགས་དང་མཉམ་དུ་འབྲེལ་བ་ཡོང་གི་རེད། ཡིན་ཙང་ཡང་འདི་འདྲའི་ཐོག་ལ་ག་རེ་བྱེད་དགོས་འདུག་ག་རེ་འདི་འདྲའི་ཐོག་ལ་ད་ག་རེ་ཟེར་དགོས་རེད། ད་མཐུན་འགྱུར་བྱ་དགོས་ཡ་ག་རེ་ཡིན་ན་དངོས་གནས་དྲང་གནས་ཡིན་ད་འདི་ཞུ་ཡས་ཀྱི་ང་ཚོ་གྲ་སྒྲིག་དང་འདི་ཡོད། ཨ་ནི་དེ་ཡིན་དུས་ད་ངས་མང་པོ་ཞུ་མ་དགོས་བྱས། ད་ད་ནས་དེ་དངོས་གནས་དྲང་གནས་ཁྱེད་རང་ཚོ་གི་དོ་སྣང་གནང་ཐུགས་སྣང་གནང་བ་དེ་དངོས་གནས་མིག་དཔེ་ཡོད་པ་ཅིག་དང་དེ་འདྲ་གནང་རོགས་གྱིས། ངས་ད་ཡང་བསྐྱར་དུ་འབོད་སྐུལ་ཞུ་གི་ཡོད། དེ་ཚང་མ་ལ་ད་ཐུགས་རྗེ་གནང་ཞུ་ཡ་ཡིན། ཚེ་གཅིག་ལས་འཚམས་འདྲི་ཐུགས་རྗེ་གནང་ཞུ་ཡ་ཡིན། ལགས་སེ། ཐུགས་རྗེ་ཆེ། ཨ་ནི་མཁན་རིན་པོ་ཆེ་ད་ལྟ་ཡར་གྱི་བཀའ་སློབ་གནང་རོགས་ཞུས་པ་ནང་བཞིན་གྱི་མར་བཀའ་སློབ་གནང་བ་ལ་ཐུགས་རྗེ་ཆེ། གཙོ་བོ་དེ་ལ་ཨ་ནི་ང་ཚོ་གི་དེ་ལ་ཅིག་འཛིན་གྲྭ་གང་སླེབས་པ་དེ་མིང་ཐོ་འདྲ་བོ་བཀོད་བྱས། ཨ་ནི་དེ་ལ་འབྲེལ་མཐུད་པ་ཟེར་དགོས་ན་འདྲ། རྒན་བདག་ཟེར་དགོས་ན། བདེ་ཆེན་དབང་མོ། ད་ཁོ་འདི་དགེ་ཕྲུག་ནང་ལ་རྒན་ཤོས་འདྲ་བོ་གྲས་རེད། ཨ་ནི་དེ་བྱེད་དུས་བདེ་ཆེན་དབང་མོ་བསྐོ་བཞག་ཡོད། ཨ་ནི་དེའི་གི་དེའི་ཡིག་ཚད་འདྲ་བོ་ཅིག་གཏོང་ཡ་ཡིན། ད་ང་ཚོ་ཡིག་ཚད་གཏོང་དུས་ད་སློབ་ཕྲུག་དེ་ཚོ་ལ་ག་རེ་ཟེར་ན། བརྒྱ་ཆ་300་མ་ལོངས་ན་ཡིག་ཚད་གཏོང་ས་ཡོད་མ་རེད་ལབ་འོང་དུས་ག་ལབ་འོང་ན་དྲན་གི་རེད། འཛིན་གྲྭ་གསུམ་ཚུགས་པ་ཡིན་ན་གཅིག་སླེབས་ན་འགྲིག་ཡོད་རེད། གཉིས་མ་སླེབས་ན་ཡིག་ཚད་གཏོང་ཐུབ་ཡོད་རེད། ད་གང་ལྟར་གཙོ་བོ་ལག་ཁྱེར་གཅིག་དང་མ་རག་གང་ཐུབ་ཐུབ་ཀྱིས་འཛིན་གྲྭ་དེ་བཅར་ཐུབ་ན་ཡག་པོ་ཡོད་རེད། འོ་དེ་འདྲས་ཅིག་ཞུ་ཡ་ཡིན། ད་ལྟ་འཛིན་གྲྭ་གསུམ་པ་དེ་ཆགས་ཡོད་རེད་ད། ཨ་ནི་དེའི་ནང་ལ་གཅིག་སླེབས་ཡོང་ན་འགྲིག་ཡོད་རེད། དཔེ་མཚོན་འདྲ་བོ་ཅིག་བསྐུར་བ་ཡིན་ན། དེ་ནས་མཁན་རིན་པོ་ཆེ་གིས་ད་ལྟ་ཡར་ཞུས་པ་ནང་བཞིན་ཡིན་ནའི་ལས། ང་ཚོ་གི་དེང་མིང་ཐོ་དང་དེ་ཚོ་ཡར་གྱི་ལས་བསྡོམས་ཀྱི་ཁོངས་ལ་རྒྱལ་བ་རིན་པོ་ཆེ་སྙན་ལ་ཡར་ཕུལ། སྤྱན་ལ་ཡར་ཕུལ་ཡིན་ཟེར། འོ་དེ་འདྲ་སོང་སོང་ཐུགས་རྗེ་ཆེ་ཟེར་ནས་ཞུ་ཡ་ཅིག་ཅིག་ཨ་ནི་ལག་ཁྱེར་དེ་འདྲ་ཅིག་ཁོ་ཅིག་ཐད་གཏོང་ནས་མར་ཅིག་དེ་འདྲ་ཅིག་ལག་ཁྱེར་ཅིག་ཨ་ནི་གྲྭ་ཚང་རང་གི་སྟེང་ནས་འོ་དེ་འདྲ་ཅིག་གནང་ཡག་གི་ཞལ་བཞེས་གནང་སོང་ཐུགས་རྗེ་ཆེ་ཟེར་ནས་ཞུ་ཡ་ཅིག་ད་ལྟ་ལྷག་དེ་ཡ་ཅིག་ད་ཁ་ལྷག་ཟེར་ན་ང་དེ་ལ་ང་ཚོ་གི་དེ་ཡིག་ཚད་གཏོང་ཡ་ད་དེ་གི་རིགས་ད་དེ་འདྲ་མང་པོ་ཅིག་འགྲོ་དེ་ཡོད་རེད། ཡིན་ན་ཡང་ད་ངེད་ཀྱི་གཅིག་པུ་བྱས་བསྡད་ན་དེ་ཡོང་ཡ་ཡོད་མ་རེད། ཨ་ནི་ང་མཚམས་མཚམས་ཁོམ་པ་དང་མ་ཁོམ་པ་དང་འགྲོ་དགོས་ཡ་དེ་འདྲ་ཡོང་གི་རེད། དེ་སྐབས་ལ་ཨ་ནི་སེ་ར་དེའི་སློབ་པ་ཁོང་ཚོ་གི་དཔེ་ཁྲིད་དགེ་བཤེས་ངག་དབང་ཐོགས་མེད་ང་མ་ཁོམ་པའི་སྐབས་སུ་སློབ་ཁྲིད་གནང་རོགས་གྱིས་ལབ་ཡིན། ཨ་ནི་ཁོ་རང་གིས་འགྲིག་རེད་ལབ་སོང་། ད་སློབ་ཚན་དེ་ག་དུས་ཡིན་ཡོད་རེད། ཨ་ནི་ཁྱོད་རང་ཚོ་སེ་ར་བྱེས་ལ་ཕེབས་ལ་དགེ་རྒན་ལ་ད་ཁོ་ག་སེ་དགོས་མཁོ་ཡོད་རེད། སེམས་ཁྲལ་ཁྱོན་ནས་ཡོད་མ་རེད། དང་པོ་དེ་ནི་ཐོགས་མེད་ཀྱིས་ཁྲིད་ཡོད། འོན་ཏེ་མ་ཁོམ་པ་བྱུང་བ་ཡིན་ན་མི་ག་སེ་དགོས་མཁོ་ཡོད་རེད། ཨ་ནི་ངས་ལས་ཀ་འདི་འདྲ་ཅིག་བྱེད་དུས་མ་མུ་མཐུད་ནས་འགྲོ་ཐོག་ཏུ་མ་ཐོག་ཡོད་ཡོང་ཨེ་འདྲས་ཡོང་ཡོང་སྲིད་ཀྱི་རེད། ད་ལག་ཁྱེར་ལེན་ཡ་ད་ཕར་ཚུར་བྱེད་འོང་དུས་དཔེར་ན་སྡུག་ས་ནས་བཤད་ན་ང་ལོ་གཉིས་ནང་ལོགས་ལ་ཤི་ཡོང་སྲིད་པ་རེད། ཨ་ནི་ཁྱོད་རང་ཚོ་སྔོན་མ་དེ་བ་ཅིག་དགེ་རྒན་ལགས་སོ་ཁོ་རང་ཤི་ཚར་ད་ཡོད་མ་རེད་ཟེར་ཡ་འདྲ་བོ་ཡོད། ད་ཡོད་མ་རེད་ཁོ་རང་ཤི་ཚར་ཟེར་ཡ། འོ་འདི་མ་ཆགས་པའི་གི་ཆེད་དུ་ཕར་ཚུར་འབྲེལ་བ་བཟོ་མཁན་ཟེར་དགོས་ན་འདྲ། དེ་ལ་ཅིག་ལས་ཀ་བྱེད་ཡ་ཟེར་དགོས་ན་འདྲ། ཨ་ནི་ང་ཚོ་གི་དེའི་ནང་ལོགས་ལ་མི་གཅིག་བསྐོ་བཞག་འབྲེལ་མཐུད་ཟེར་དགོས་ན་འདྲ། རྒན་བདག་ཟེར་དགོས་ན་འདྲ། བདེ་ཆེན་དབང་མོ་ལགས། ཨ་ནི་བདེ་ཆེན་དབང་མོ་ལགས་དེ་ནས་ལས་ཚོགས་ཀྱི་ ག་རེ་ཟེར་ན་ཚིག་གཅིག་ཅིག་ལབ་རོགས་བྱས། ཨ་ནི་ཚོགས་དོན་ཡོང་གི་རེད། ཨོ་བཀྲ་ཤིས་བདེ་ལེགས། ང་སྤྱིར་བཏང་གི་ཞེ་དྲག་ད་ངས་ཧ་གོ་མེད་ར། ཡིན་ན་ང་ཏིས་ཁ་བདེ་བོ་ར་སྐད་ཆ་མང་པོ་ར་ནི་རྒན་ལགས་ཀྱིས་ཁྱོད་རྒན་བདག་བྱས་ན་ཡག་པོ་ཡིན་ས་རེད་ཟེར་ནི་ཀོ་ཐུགས་རྗེ་གནང་། རེད་རེད། ཏག་ཏག་ད་འདི་འབྲེལ་མཐུད་པ་གནང་དེ་ནི་ཡང་དེ་འདྲའི་དཔེར་ན་ད་དཔེ་ཆ་དང་དེ་ཚོའི་ཐོག་ལ་ཡིན་ན་དེ་ནི་དུ་བ་གསུམ་ལྔ་ནང་ཕལ་ཆེར་འགྲིག་རེད་བསམ་གྱི་འདུག་དགེ་བཤེས་ལགས་བརྒྱུད་ནས་རོ། དེ་ནི་ཕྱག་མཛོད་ལ་གྲྭ་ཚང་ཕྱག་མཛོད་ལ་འབྲེལ་བ་བྱས་ན་འགྲིག་གི་རེད། ཁྱད་པར་རྩ་ནས་ཡོད་མ་རེད། དེ་ནི་ཕྱག་མཛོད་བརྒྱུད་ནས་ང་ཚོར་ཚུར་འདི་འགྲེལ་བཤད་གནང་གི་རེད་བ། འགྲེལ་བཤད་རྒྱག་གི་རེད་བ། ཡིན་ཙང་ད་འདིའི་ཐོག་ལ་དངོས་གནས་ཡང་ཡར་རྒྱས་གཏང་དགོས་ཡས་དང་ད་གྲོས་བསྡུར་ག་འདྲས་བྱེད་དགོས་ན་གྲྭ་ཚང་ཕྱག་མཛོད་བརྒྱུད་གནང་ན་འགྲིག་གི་འདུག་ད་འདི་ང་ཚོ་གི་དམིགས་ཡུལ་གཙོ་བོ་དེ་ཡིན། བྱས་ཙང་ལ་ནིའུ་ཡོག་དང་ཁེ་ལི་ཧྥོར་ནི་ཡ་ཡིན་ན་ཡང་སྤྱི་ཁང་ལ་ད་བདུན་ཕྲག་བདུན་ཕྲག་ལ་ཕར་ནང་ཆོས་ངོ་སྤྲོད་བྱེད་ག་དང་སྐད་ཡིག་བསླབ་ག་ཕེབས་ཀྱི་ཡོད་རེད། དགེ་བཤེས་ལགས་འདུག་ཕེབས་པ། ད་ལྟ་མི་ནི་སོ་ཊ་ཡིན་ན་སྤྱི་ཁང་ལ་འདུག་ཕེབས་ཀྱི་ཡོད་ས་རེད། ད་ཟུར་དུ་ད་ལྟ་སློབ་ཚན་བཙུགས་ཡས་དེ་ད་ལྟ་མི་ནི་སོ་ཊ་དང་པོ་རེད་ཤག་འདི་ཧ་ལས་པའི་དགའ་པོ་བྱུང་སོང་། དངོས་གནས་དྲང་གནས་ཀྱི་ད་རྒྱལ་བ་དགྱེས་པའི་མཆོད་སྤྲིན་ཆགས་ཀྱི་རེད། འདི་ཏན་ཏན་ངས་ཡར་སྙན་སེང་ཞུ་ཡས་འདི་ངས་འདི་བྱེད་ཀྱི་ཡིན། ཁྱེད་རང་ཚོ་ངོས་ནས་སེམས་ཤུགས་གནང་བྱས་འདི་ད་འདུག་གནང་རོགས་ཅེས་ཞུ་ཡས་ཡིན། ཐུགས་རྗེ་གནང་། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ལགས་སོ་ལགས་སོ། ལགས་སོ། ཨ་ནི་ང་ཚོ་སློབ་ཚན་མུ་མཐུད་ནས་འགྲོ།